ཧ་ཤང་གི་ལྟ་བ་ཅིག་ཡོད་རེད་བ། ལགས། ཧ་ཤང་མ་ཧཱ་ཡ་ན་གི་ལྟ་བ་དེ་གི་ཐབས་ཀྱི་ཆ་ཚང་མ་ལ་ཁས་ལེན་གང་ཡང་མེད་པ་བྱས་ནས་ཨ་ནི་རྣམ་རྟོག་བཀག་ནས། ད་རེད་ད། ཅིག་དཔྱད་པ་གང་ཡང་མེད་པར་རྣམ་རྟོག་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་གྱི་ཡོད་རེད་བ། བཟང་ངན་ཡིན་མིན་བདེ་སྡུག་ལ་སོགས་པ་ཅི་ཡང་ཡིད་ལ་མ་རྣམ་རྟོག་བཀག་ཙམ་གྱིས་དེ་ནས་སངས་རྒྱས་ཀྱི་རེད། དེ་དཀར་པོ་ཆིག་ཐུབ་རེད་ལབ་ཀྱི་ཡོད་རེད་བ། ཧ་ཤང་གི། འདི་ཡིན་དུས་འདི་དང་ད་ལྟ་བོན་པོའི་ཕྱོགས་ཀྱི་ཅི་ཡང་ཡིད་ལ་མི་བྱེད་པ་གཉིས་དེ་ལ་ཁྱད་པར་འདྲ་ཅིག་ག་རེ་ཐོན་གྱི་འདུག་མ་རེད་མ་རེད། ངས་ཧ་ཤང་ང་ཚོ་དཔེ་ཆ་དེ་ཤོག་ལེབ་གཅིག་མཐོང་མྱོང་བ་མ་རེད་ད། ཟིན་མེད་ཟིན་མེད། ད་ མ་རེད་མ་རེད། ད་འདི་ང་ཚོ་དཔྱད་པ་བྱེད་ཡོང་བསམ་པ་ལ་ཧ་ཤང་དེ་གཅིག་གཅིག་རེད་ཟེར། ང་ཚོས་རྟོག་བཟོ་བྱས་གཅིག་གཅིག་ལབ་དེ་རིང་གཅིག་གཅིག་རེད་ཟེར་མ་རེད་ད། མ་རེད་ད། མ་རེད་ད། ད་ལྟ་ཁྱེད་ཀྱིས་ཅིག་ཧ་ཤང་མ་ཧཱ་ཡ་ན་གི་དཔེར་ན། མདུན་ལ་ཅོག་ཙེ་ཀ་བ་བུམ་པ་དེ་ཚོ་ཁྲ་ལམ་མེ་ཡོད་པ་ཡིན་ན་ཡང་། འདི་ཡིད་ལ་བཙན་ཐབས་ཀྱིས་ད་ཅིང་རྒན་ཁྱེད་རང་གིས་བཙན་ཐབས་ཟེར་ཅིག་ལབ་སོང་ཨ། བཙན་ཐབས་ཀྱིས་བཀག་ནས་ཅི་ཡང་ཡིད་ལ་འཆར་མ་བཅུག་ནས། ཕ་གིའི་བུམ་པ་རང་མཚན་པ་ཕ་གིར་ཡོད་རེད་དེ། ཡིད་ལ་ཅི་ཡང་འཆར་མ་བཅུག་ནས་རྣམ་རྟོག་ཐམས་ཅད་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་དེ་དགོས་རེད་མ་གཏོགས་འདི་དཔྱད་པ་བྱས་ནས་དཔྱད་དོན་བཙལ་ཡ་ད་ཐབས་ཀྱི་ཆ་གང་ཡང་དགོས་མ་རེད་ལབ་ཀྱི་ཡོད་རེད་བ། ད་དེ་དང་། བོན་གྱི་དེ་འདྲ་རྒན་ཁྱེད་རང་གིས་ཅི་ཡང་ཡིད་ལ་མི་བྱེད་པའི་གྲོལ་ལམ་དེ་གཉིས་ལ་ཁྱད་པར་ག་རེ་ཐུག་གི་འདུག་ད་ཧ་ཤང་གི་དེ་ངས་དེ་འདྲ་ལབ་ཡིན་པ། དེ་ཡིན་དུས་ཙམ་པ་ལ་དེ་ད་ལྟ་རྒན་གྱི་ཧ་ཤང་གི་ལྟ་བ་དེ་འདྲ་ཡིན་ན་བོན་པོའི་ལུགས་དེ་རྫོགས་ཆེན་དེ་ཆགས་ཡོད་མ་རེད། བཟུང་སོང་བ་ཁོ། ཕ་ཡི་ངོས་བཟུང་བྱས་སོང་བ། ཉམས་ལེན་གྱི་གནད་བཟུང་ས་ཤེས་ཀྱི་ཕར་བཀག་ནས་བཟུང་སོང་བ། ད་འདི་རེད་རྒན། ད་འདི་རེད་དོན་དག་རྡོག་རྡོག་དེ། རྫོགས་ཆེན་ལུགས་ལ་བཀག་སྒྲུབ་ཡོད་མ་རེད། བཀག་དང་སྒྲུབ་བྱེད་དེ་ལས་ཀ་རེད། གོ་སོང་། ལས་ཀ་རེད་དེ་རེད། ལས་མེད་རེད་ད། ག་རེ་ལས་ཀྱི་དགོས་རེད། ག་རེ་ལས་དགོས་ཀྱི་མ་རེད་ཟེར་གང་ཡང་ཡོད་མ་རེད། ཡོད་ཚད་གང་པོ་ཆུ་ནི་མ་རྙོག་བཞག་ན་དང་ཀུན་གཞི་མ་བཅོས་བཞག་ན་དེ་ཟེར་རེད། ཨོ་ད། མེད། ཧ་ཤང་གིས་ཅི་ཡང་ཡིད་ལ་མི་བྱེད་ཟེར། ཨོ་འདི་ལ་ཐུག་ཉན་གྱི་མི་འདུག་རྫོགས་ཆེན་གྱིས་འདི་ལ་ཐུག་ཉན་གྱི་འདུག་དང་མི་འདུག་ཟེར་མ་རེད། སྣང་བ་ག་ཚོད་ཡོང་གི་ཡོད་ན་ཡོང་ཤོག་ཟེར། ཁ་ཆར་ཆུ་གྲོགས་ཤིང་མེ་བཞིན་དུ་གཞན་དང་རོ། རྒྱ་ཡན་ཐུག་འཕྲད་མཚན་མ་རང་གྲོལ་གོ་ས་ཆོད། དཔེར་ན་རྫ་ཀླུང་ཆུ་དང་བྱེ་མའི་གསེར་གླིང་བཞིན་ཟེར་རེད། ཆུ་མོ། མ་དཔྱད་རྩད་ནས་བཞག་པ་དེ་ལྷག་མཐོང་གསལ་བའི་ཆ་མེད་པར་མཚོ་ཐིག་མདོ་བཞག་ཐ་མ་ནས་ཚེ་རྒྱ་ནག་ཧ་ཤང་གི་ལྟ་བ་དེ་ག་རེ་ཁོ་རང་བློ་སེམས་སེམས་བྱུང་གི་ངོ་བོ་ཡིན་པ་ལ། དེ་ཡུལ་ལ་འཇུག་མ་བཅུག་ནས་བཙན་དབང་གིས་ཟེར་ན་མི་འདུག་བཙན་བཀག་བཟོ་ནས་ཡུལ་ལ་འཇུག་མ་བཅུག་ནས་བཀག་བཞག་པ་དེ་འདྲའི་ཙམ་གྱིས་ལ་རྒྱ་ནག་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་དེ་ཡུལ་ཅན་ཁོ་རང་བློ་སེམས་སེམས་བྱུང་གི་ངོ་བོ་གནས་པ་བྱེད། རེད་བ། སེམས་སེམས་བྱུང་ངོ་བོ་བྱེད་དེ་མ་བྱས་ནས་ཨུ་ཚུགས་རྒྱག་ནས་ཕར་བཀག་ནས་བཞག་བཞག་འཇོག་ཅིག་ལ་ཨ་ནི་ཅི་ཡང་ཡིད་ལ་མི་བྱེད་པ་ཟེར་གི་རེད། དེ་གང་མཚོ་ཐིག་ལ་རྡོ་བཞག་བཞག་པ་ན་ཁོ་ཐུ་ཆུ་ཡིས་སྦངས་འགྲོ་ཡ་ཚ་གལ་ཡོད་མ་རེད། ཡང་ཁོ་རེ་ལ་ཆུ་སྦངས་ན་འདྲ་ཆུ་མ་སྦངས་ན་འདྲ་མཚོ་ཡང་རང་འཇགས་རེད། ད་རྫོགས་ཆེན་གྱི་ལྟ་བ་ཚད་ལྡན་མཁན་དེ་ཟུང་འཇུག་ཡེ་ཤེས་ཆེན་པོའི་ངོ་མེད་ཀྱང་དགག་བྱ་བཀག་ཤེས་ཀྱི་མེད་ཀྱང་སྟོང་ཉིད་མ་ཡིན་ཞེས་བཀག་ཤེས་ཆོས་གཞན་ཅན་ཞེས་པས་དེ་གཉིས་བློ་ཡིས་བཏགས་པ་ཙམ་དོན་ལ་གཉིས་ཀ་ཁས་མི་ལེན་ཟེར་དུས་ཡུལ་དང་ཡུལ་ཅན་གྱི་ཆ་ཤས་ཀྱི་ཡོད་འགྱུར་དེ། ད་ལྟ་དེ་བློ་སེམས་རེད། དེ་ཡིན་ཙང་དེ་གང་ཡང་ཤེས་ཀྱི་མེད་དུས་རྫོགས་ཆེན་གྱི་ཡེ་ཤེས་ཟེར་དེ་ངས་དེ་ལ་ད་བློ་འདས་སྨྲ་བསམ་བརྗོད་མེད་ཟེར་ཡ་དེ་འོ་ད་དེ་གི་ཐོག་ནས་ད་ལྟ་དེ་ཡེ་ཤེས་ཟེར་མཁན་དེ་ག་དེ་གཅིག་གོ་ཡིད་ལ་མི་བྱེད་པ་དེ་གཅིག་པ་རེད། གཅིག་དེ་སེམས་སེམས་བྱུང་ཡིན་བཞིན་དུ་ཡུལ་ལ་རྟོག་པ་བཙན་བཀག་ཐོག་ནས་བཀག་རྒྱག་རྒྱུ་གཅིག་དང་གཅིག་པོ་དེ་ཨ་ནི་ཁོ་རང་ཡེ་ཤེས་ཀྱི་ངོ་བོ་སེམས་འཛིན་དེ་ནི་ཁོ་རང་བཞིན་གྱི་ཆ་ནས་ཁ་ཁ་ཆགས་ཐུབ་རྒྱུ་མ་གཏོགས་རྟོག་པའི་དབང་གིས་བཙན་བཀག་ཐོག་ནས་བཀག་རྒྱག་རྒྱུ་དེ་འདྲ་མ་རེད། གཅིག་ལ་ཨ་ནི་ལྷག་མཐོང་གི་གསལ་བ་ཆ་གང་ཡང་ཡོད་མ་རེད། ཡེ་ཤེས་དེ་ལ་དེ་འདྲའི་གི་དཔེ་ཆ་གསལ་བོ་ཡོད་རེད། དེ་ནི་དེ་འདྲའི་ཨོ་ལགས་སོ། ཡེ་ཤེས་སྒྲོན་མེ་ནང་ལ་ད་དེ་འདི་རེད་འདུག་མཁན་རིན་པོ་ཆེ་གི་གསུང་ཡས་དེ་དང་ད་ལྟ་ཁྱེད་རང་གི་ད་ག་ས་འདི་གཉིས་གཅིག་པ་ངས་ཁྱེད་སྐུ་ཚབ་ཞུ་གི་ཡོད་རེད་ད། ད་ལྟ་རྫོགས་ཆེན་གྱི་ལུགས་ལ་བཀག་ཡས་ཡོད་མ་རེད། སྐྱོན་ག་ཚོད་བྱུང་བ་ན་ཡག་གི་རེད་ཟེར་གི་ཡོད་རེད། མ་འགགས་རོལ་པ་རྒྱན་དུ་འཆར་ཟེར། དཔེར་ན་ཁ་ཆར་ཆུ་གྲོགས་ཤིང་མེ་བཞིན་དུ་གཞན་དང་རོ། རྒྱ་ཡན་ཐུག་འཕྲད་མཚན་མ་རང་གྲོལ་གོ་ས་ཆོད་ཟེར། ད་དེ་རེད། ནམ་མཁའ་ནས་ཆར་པ་ག་ཚོད་བབས་པ་ཡིན་ན་རྒྱ་མཚོ་འཕེལ་རྒྱས་འགྲོ་གི་རེད་ཟེར་དེ་རེད་ད། འོ་དེ། རྫོགས་ཆེན་ཉམས་ལེན་བྱེད་མཁན་ལ་ཀུན་རྫོབ་ཀྱི་སྣང་བ་ག་ཚོད་བྱུང་ན་ཡག་གི་རེད་ཟེར། ཀུན་རྫོབ་སྣང་བ་བཀག་དགོས་མ་རེད་ཟེར་གི་རེད། དེ་ང་གནས་པའི་རྟགས་སུ་ཞུས་ཆོག་ཅིག་དེ་འདྲ་བོ་ཅིག་འདུག་དགེ་ལྡན་ཕྱག་རྒྱ་ཆེན་པོ་ནང་ལ་སྒོམ་སྟངས་གཉིས་གསུངས་འདུག་ཨ། དགེ་ལྡན་གྱི་ཕྱག་རྒྱ་ཆེན་པོ་ཟེར་ཡ་ཅིག་སྒོམ་སྟངས་སྒང་ལ། རྣམ་རྟོག་དེ་ཚོ་ཕར་མ་བཀག་པ་བྱས་ནས་རྣམ་རྟོག་ག་ཚད་འཆར་ན་འཆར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 ་བྱས་ནས་རྣམ་རྟོག་དེ་གཞན་དང་མ་འགྲོ་བ་ཅིག་བསྡད་ན་རྣམ་རྟོག་ཡལ་འགྲོ་ཡ། དཔེར་ན་ཨ་ནི་ང་ཚོ་གྲུ་གཟིངས་ནང་འགྲོ་དུས་སྒང་ལ་ཇ་ཅིག་འདུག་བ། ཇ་བཙོན་ནས་བཀག་བཞག་རྒྱུ་དེ་ཆུ་སྲིན་ཡིན་མིན་ལྟ་ས་གི་ཇ་ནམ་མཁར་གཏོང་བཞག་ན། ཇ་དེ་ག་ཚད་འཕུར་འཕུར་འཕུར་མཐའ་མ་ཁོ་རང་མར་བབས་ཀྱི་རེད་ཟེར། དེ་ནང་བཞིན་སེམས་དེ་གཅིག་བཅོས་མ་བཅོས་ནས་ཁོ་རང་རྣམ་རྟོག་ཤར་བྱུང་ན་ཡང་རང་ཡལ་བར་འགྲོ་གི་རེད། དེ་བྱེད་དུས་སྒང་ད་ལྟ་རྫོགས་པ་ཆེན་པོ་དེ་ད་དགེ་ལྡན་ཕྱག་རྒྱ་ཆེན་པོ་ཟེར་གི་གསུངས་བསྡད་པ་དེ། ཡེ་ཤེས་དཔེ་དེ་གདོད་མའི་ཡེ་ཤེས་དེ་མངོན་དུ་གྱུར་ན་དེའི་ངོ་ལ་ཡང་དགག་སྒྲུབ་རྣམ་གཞག་གང་ཡང་མེད་པ། རྣམ་གཞག་ད་ཡེ་ཤེས་དེ་རེད་འདུག་དྲན་འདུག་ངས་ལྟ་ན། ཧ་ཤང་གི་ལ་དེ་ཡ་དེ་བློ་རགས་པའི་རགས་པ་ཅིག་བཙན་བཀག་བྱས་དེ་ཡ་དེ་རེད་འདུག་དྲན་གི། ཡེ་ཤེས་ད་ལྟ་ཕྱག་རྒྱ་ཆེན་པོ་དང་དེ་དགེ་ལྡན་ཕྱག་རྒྱ་ཆེན་པོ་དེ་གསུངས་དེ་ཡ་དེ། ཐབས་མཁས་དང་དད་པ་དང་བསོད་ནམས་དང་མང་པོ་ཅིག་འཛོམས་ནས་གཉུག་མའི་ཡེ་ཤེས་མངོན་དུ་གྱུར་བའི་ཚེ། གཉུག་མའི་ཡེ་ཤེས་ལ་རང་མདངས་ཆགས་སྟངས་དེ། དགག་སྒྲུབ་རྣམ་གཞག་གང་ཡང་མི་འདུག་ཟེར། འོ་དེ་འདྲ་པོ་རེད་ཚོ་དེ་གི་འདུག་དེ་ཁྱེད་རང་ཚོ་གི་དེ་ཡ་དེ་འདྲ་པོ་འདྲ་པོ་བ་དང་གཅིག་པ་ར་ཅིག་ལས་འགྲོ་ལས་རེད་འདུག་ད། ཨོ་ད་ནི། ཅེས་ཞུ། ད་ལྟ་དེ་ ཧ་ཤང་གི་སྐོར་གྱི་འདུག་ཨ། འདི་ད་ད་གིན་རྒན་གྱིས་གསུངས་པ་ནང་བཞིན་ཀུན་མཁྱེན་མི་ཕམ་པས་དེ་གསུངས་རོགས། ཡིན་ན་ཡང་ཀློང་ཆེན་པའི་གསུང་ནང་ལ་གསལ་པོ་འདུག་ཨ། ངས་འདི་ལྟར་འདུག་ག་གེ། ཨོ་འདུག་འདུག་ཨོ་གསལ་པོ་གསལ་རྐྱང་བློ་དམན་པའི་ངོར་མ་ཤོང་མ་གཏོགས། སློབ་དཔོན་ཆེན་པོ་ཧ་ཤང་གིས་གསུངས་པ་ནང་བཞིན་རེད་ཅེས་གསུངས་འདུག་ཨོ་ད་ནམ་རྒྱུན་བྱས་ན་ཧ་ཤང་ཧ་ཤང་ཟེར་ན་ང་ཚོ་དཔེ་རིགས་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཀ་མ་ལ་ཤཱི་ལ་ད་དངོས་སུ་རྩོད་པ་རྩོད་ཡ་དེ་ཟེར་གྱི་ཡོད་རེད་བ། ལོ་རྒྱུས་ཁ་ཤས་ནི་ག་རེ་འདུག་ཟེར་ན། ཕལ་ཆེར་ང་རང་ཚོ་ལབ་པ་ནང་བཞིན་ཆགས་ཀྱི་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ཤེར་ཕྱིན་ཡི་མདོ་ཡི་གི་འཆད་ཉན་བྱས་པ་དེ་ལོ་རྒྱུས་ནང་ལོགས་ནས་ཡོང་གི་འདུག་མ་ཟད་དེའི་གནས་སྐབས་སུ་ཤེར་ཕྱིན་ཡི་མདོ་ཡི་སྐོར་དེ་མང་པོ་ཅིག་དར་ཚར་བ་རེད་དེ། ཡིན་ན་ཡང་མདོ་སྡེ་དགོངས་འགྲེལ་ལ་དམིགས་སུ་བྱས་ནས་དགག་པ་ཅིག་རྒྱག་གི་འདུག་ཤེར་ཕྱིན་གྱི་མདོ་ཡི་སྐོར་ལ་དགག་པ་རྩ་ནས་བྱེད་ཀྱི་མི་འདུག་ཐོས་བསམ་སྒོམ་གསུམ་ཚོགས་བསགས་སྒྲིབ་སྦྱོང་ཟེར་ཆ་ཚང་བཀག་ཟེར་ཡ་དེ་ང་ཚོ་ད་ག་ཟེ་འདུག་ཟེར་ལབ་ན་དེ་དཀའ་ལས་ཁག་པོ་རེད་ཤག་ལྟ་བའི་གནས་སྐབས་ལྟ་བ་སྐྱོང་བའི་གི་གནས་སྐབས་ལ་འབབ་འོང་དུས་ཕལ་ཆེར་ཅི་ཡང་ཡིད་ལ་མི་བྱེད་པ། ད་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ལབ་ཡོང་དུས་ཡིད་ལ་བྱེད་མི་བྱེད་ཟེར་ཡ་དེ་རགས་པ་གློ་བུར་བའི་སེམས་ཟེར་ན་རེད། སེམས་སེམས་བྱུང་དེ་ཚོ་ལ་སྦྱར་བྱས་གཉུག་སེམས་ལ་མི་སྦྱར་བའི་དེ་སྐད་ཆ་བྱས་ན་གནས་ཚུལ་ལོགས་ཀ་རེད། གཙོ་བོ་ད་ད་གིན་ཀུན་མཁྱེན་གྱི་ག་རེ་ཟེར་ཀུན་མཁྱེན་ཀློང་ཆེན་པའི་གསུང་དེ་ལ་ཡང་བསམ་བློ་ཅིག་བཏང་དགོས་རེད། ལགས་སོ་ལགས་སོ། ངས་གསལ་བཤད་ཅིག་ལགས་སོ། ད་ལྟ་འདི་ངས་ད་གིན་ཨོ། ངས་ད་གིན་དྲི་བ་ཞུ་དགོས་དེ་དེ་ཡིན། ད་ལྟ་ག་རེ་ཟེར་དུས་སྒང་ལ་ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ཧ་ཤང་དེ་ལ། ད་དེ་འདི་ཡིན་ད། ང་ཚོ་ཚན་པ་གཉིས་ཤིག་གོ། ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ཀུན་མཁྱེན་ཀློང་ཆེན་དང་འབྲེལ་བ་འདུག་ཅེས་གསུངས་ཡ་དེ་དེ་ལ་འགྲེལ་བཤད་ཅིག་མཁན་པོ་གིས་གནང་ནས། དེའི་རྗེས་ལ་ང་ཚོ་ཐག་གཅོད་བྱེད་བཞག་ན་འགྲིག་ས་རེད། ལགས་སོ། དེ་ཡིན་དུས་དྲི་བ་སྒང་ལ་དྲི་བ། དྲི་བ་སྒང་ལ་དྲི་བ་ཡོད་རེད། ངས་གསལ་བཤད་ཅིག་ད་ལྟ་རེད་བ། ཐུགས་རྗེ་ཆེ་རེད། ལགས་སོ། དེ་ད་ལྟ་དེ་གལ་ཆེན་པོ་ཞིག་མཐོང་། ངས་གསལ་བཤད་ཅིག་སྔོན་ལ་ཁོང་ད་ལྟ་རེད་བ། ཀུན་མཁྱེན་ཀློང་ཆེན་པའི། རྒྱ་ནག་ཧ་ཤང་གི་གསུང་འདི་རེད་ད། རྒྱ་ནག་ཧ་ཤང་གི་གསུང་བ་དེ་ལྟར་དུ་གནས་སོ་ཟེར་ཡ་དེ་ལ་མཁན་པོ་ད་དེ་ལ། ལགས་སོ། ད་ལྟ། ཨོ་ད་དེ། ཨོ། ཀུན་མཁྱེན་ཆེན་པོ་གི་ད་ལྟ་དེ་ཚོ་བ། ཨོ་དེ་དེ་མ་གི་དེ་མཁན་པོ་གསུང་བཅུག་ང་ཡི་བསམ་འཆར་ཀུན་མཁྱེན་དེ་ཚོ་བ། ཀུན་མཁྱེན་ཀློང་ཆེན་པའི་གནས་ལུགས་མཛོད་ཀྱི་ནང་ལོགས་ལ་གསུངས་བཞག་རྒྱུ་དེ། སྤྱིར་བཏང་དངོས་གཞི་ཉམས་ལེན་གྱི་སྐབས་སུ་ལུས་ངག་གི་རྩོལ་བ་ལ་གཏུག་དགོས་ཀྱི་མ་རེད་ཟེར། དཔེར་ན། སྟོང་ཉིད་རྟོགས་པ་དང་སྟོང་ཉིད་གཏན་ལ་ཕབ་བྱེད་ཀྱི་རིགས་པ་དང་ཚོགས་བསགས་སྒྲིབ་སྦྱང་དེ་ཚོ་སྔོན་དུ་སོང་ཚར་མཁན་གྱི་གང་ཟག་ཅིག་ཡིན་ན་དངོས་གཞིའི་སྐབས་སུ་རྩོལ་བ་མེད་པ་ད་ག་རང་དམིགས་མེད་ཀྱི་དམིགས་རྣམ་དེ་བསྐྱངས་ན་འགྲིག་ཡོད་རེད་ཟེར་དེ་ཙམ་ཅིག་རེད་མ་གཏོགས་ནི་ཧ་ཤང་གི་ལྟ་བ་དེ་སྤྱིར་བཏང་ཁོ་ག་རེ་ཟེར་ན་ཡང་དག་ཟེར་ཡོད་དོན་དག་དེ་ཁྱོན་ནས་གསུང་གི་ཡོད་མ་རེད། དེ་རེད། དེ་ནས་ང་ཚོས་ད་ལྟའི་སྐབས་སུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དཔེར་ན་ཧ་ཤང་དེ་ག་འདྲས་རེད་ག་འདྲས་མ་རེད་ཟེར་དངོས་གནས་བྱས་ན་ང་ཚོ་ཧ་ཤང་གི་གཞུང་གི་དཔང་པོ་ཟེར་རག་གི་ཡོད་མ་རེད། ཧ་ཤང་ཟེར་ན་སྤྱིར་བཏང་གི་རྒྱ་སྐད་རེད་དོ། ཧི་ཧྲང་ཟེར་དེ་རེད་འདུག་བ། དེ་བྱེད་དུས་རྒྱ་ཡི་གྲྭ་བ་ཟེར་གྲྭ་བ་གཅིག་གིས་ལབ་གི་འདུག་ཟེར་ད་དེའི་ནང་ལོགས་ལ་ཡང་འདོད་པ་འདྲ་མི་འདྲ་ཅིག་ཡོང་ཆོག་གི་ཡོད་ས་རེད། དེ་ནང་བཞིན་གྱི་ད་ལྟ་ཅི་ཡང་ཡིད་ལ་མི་བྱེད་པའི་སྒོམ་པ་དེ་ལ་གནུབས་ཆེན་གྱི་བསམ་གཏན་མིག་སྒྲོན་གྱི་ནང་ལོགས་ལ་རིམ་པ་མང་པོ་ཅིག་ཕྱེ་ཡོད་རེད། གོལ་བའི་ལམ་གཅིག་དང་མ་གོལ་བའི་ལམ་གཅིག་ཧ་ཤང་ཁོ་རང་ལ་ཡང་ཁོ་ག་རེ་ཟེར་ན་ཅིག་དངོས་གཞི་དེ་ཉིད་རྟོགས་ལྡན་མཁན་རིགས་གཅིག་ཡོད་པ་གཅིག་དེ་ནང་བཞིན་ད་ལྟ་ངེས་ཤེས་སྒྲོན་མེའི་སྐབས་སུ་གསུངས་བཞག་རྒྱུ་གི་ལྷག་མཐོང་གསལ་བའི་ཆ་མེད་པ་ནི་ཁོ་གོལ་བཞག་རྒྱུ་གི་རིགས་ཁ་ཤས་ཅིག་གསུངས་ཡོད་རེད། འོ་དེ་བྱེད་དུས་ང་ཚོས་ཐག་བཅད་ནས་ཧ་ཤང་གཅིག་རེད་ཟེར་དེ་ཕལ་ཆེར་ཏག་ཏག་ཡོད་ས་མ་རེད། མིང་གི་ཆ་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར། ད་ང་དྲི་བ་གཅིག་ཡོད་ག་ལགས་སོ་ལགས་སོ་ལགས་སོ། ང་ཁོང་ལ་དྲི་བ་གཅིག་ཡོད། ང་ཁོང་ལ་དྲི་བ་གཅིག་ཡོད། སྐུ་མཁྱེན། ཉེ་ཆར་ཉེ་ཆར། ད་ལྟ་ཉེ་ཆར་རེད་བ། ཏུན་ཧོང་ཡིག་རྙིང་ནང་ལོགས་ལ། དང་པོ་ཟེར་ཡ། ཏུན་ཧོང་ཡིག་རྙིང་ནང་། དེ་ཏུན་ཧོང་མ་རེད། ཏུན་ཧོང་ཡིག་རྙིང་ནང་ལོགས་ལ། དེ་མ་རེད། ཉེ་ཆར་རེད་བ། ཀརྨ་པ་གིས་གསུངས་འདུག་བ། ཏུན་ཧོང་ཡིག་རྙིང་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཧ་ཤང་གི་དཔེ་ཆ་ཅིག་ཁུངས་གཏུགས་ནས། དེ་ནས་སྤྱིར་བཏང་གི་ད་ང་ཚོ་བོད་ལ་རེད་བ། ལྟ་གྲུབ་ཀྱི་བགྲོ་གླེང་མང་པོ་ཡོད་ཙང་། ཨ་ནི་རྫོགས་ཆེན་དང་ཕྱག་ཆེན་ལ་ཨ་ནི་ད་ཧ་ཤང་དང་འདྲ་བའི་དོན་དུ་ལྟ་ཚུལ་ཞིབ་མོ་འདྲ་ཞིག་བཟུང་གི་ཡོད་རེད། ཨོ་ཡ་ཡ། དེ་ནོར་བཞག་ཧ་ཤང་གི་དཔེ་ཆ་རང་རྙེད་བཞག་པ་དེ་གི་ནང་ལོགས་ལ། ཧ་ཤང་གི་ལྟ་གྲུབ་མར་ངོ་སྤྲོད་བྱས་ཡོང་དུས་ཨ་ནི་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་གཅིག་པ་རེད་བསྡད་བཞག་འདུག་ཟེར་ནས། ཧ་ཤང་ཁོ་རང་གི་དཔེ་ཆ་རང་ལ་ཁུངས་གཏུགས་ནས་དེ་གསུངས་འདུག་བ། དེ་རེད། ཏུན་ཧོང་ཡིག་རྙིང་ལ་རྙེད་བཞག་ཡ་ཅིག་ངས་གཅིག་ཤོད་དེ་ད་ག་རང་ད་ག་རང་ད་ག་རང་ཨོ་དེ་དེ་ད་ག་རང་རེད། ང་ཚོ་ཡིན་ན་རེད་བ་ལ་རྒན། ད་ག་རེ་ཡོད་རེད་ཟེར་ན་རེད་བ། ཨོ་ཡ་ད་དེ་ནི། ཧ་ཤང་མ་ཧཱ་ཡ་ན་གི་དགེ་ཕྲུག་གི་གཙང་བདག་སྐྱོང་གི་དེ་ལྕགས་ཀྱི་ལོ་རྒྱུས་ཀྱི་ཐོག་དྲི་བ་གཅིག་བོད་ཡིག་ལ་འབྱོར་ཚར་རེད་དེ། ལོ་རྒྱུས་དྲི་བ་གཅིག་ད་ལྟ་ནི་ལོ་རྒྱུས་འབྲེལ་བ་ཡོད་དེ། ང་ལོ་རྒྱུས་དང་འབྲེལ་བའི་དྲི་བ་གཅིག་ཡོད། སྐར་མ་གཅིག་བཤད་དང་སྐར་མ་གཅིག་འདི་ཡང་ང་གསལ་བཤད་མ་བྱས་ན་འགྲིག་ས་མ་རེད། ང་ལོ་རྒྱུས་དང་འབྲེལ་བའི་དྲི་བ་གཅིག་ ཐོག་ནས་དེ་འདྲ་ས་སྐྱ་པཎ་ཆེན་གྱི་ད་སྔ་ཤོས་ཆགས་རེད། དེ་འདྲ་ང་ཚོས་དེ་ཁོར་ཡུག་དེ་བླ་མ་མཚན་སྨོས་ཀྱོག་དེའི་ནང་ནས་ལོ་རྒྱུས་ཐད་ནས་བྱས་ན་ས་པཎ་སྔ་ཤོས་ཆགས་ཤག་དེ་བྱས་ནས་ངས་གཅིག་ཞུ་གི་ད། ས་པཎ་གྱི་ཐུབ་པ་དགོངས་གསལ་གྱི་ནང་ལ་ག་ཚོད་བསྡུས་བསྡུས་བྱས་ནས། ཧ་ཤང་དེ་ཀ་མ་ལ་ཤཱི་ལ་དང་རྩོད་པ་རྒྱག་མཁན་གྱི་ཧ་ཤང་དེ་རེད། དང་པོ་དེ་ཞུ་གི་ད། ད་འདི་ལ་དེ་འདྲ་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ཀྱིས་ཀློང་ཆེན་རབ་འབྱམས་པའི་གསུང་ཅིག་བཀོད་སོང་སྟེ། ཡིན་ན་ཡང་ཧ་ཤང་དེ་ གང་ཡིན་ཟེར་ན་ཁོ་རང་གི་དཔེ་ཁོ་རང་བྱས་ནས་དཔའ་ཤེས་དང་སྦ་ཤེས་དེ་ཚོ་ལུང་ལ་བཀོད་བྱས་ནས་དེ་ཚོའི་ནང་ལ་ད་ཁུངས་བཙུགས་ས་གཙོ་བོ་དེ་དཔའ་ཤེས་སྦ་ཤེས་ཟེར་ཡ་དེ་ཚོ་སྦ་ཤེས་གཙོ་བོ་རེད། ཨོ་དེ་ཚོ་དོན་གོ་བ་རེད། རེད། དེ་ཁུངས་གཏུགས་ནས་ག་རེ་གསུངས་པ་རེད་ཟེར་ན། ཧྭ་ཤང་གི་ལྟ་བ་འདི། ངེད་ཀྱི་ལྟ་བ་འདི་ཁྱུང་ནམ་མཁའ་ནས་བབས་པ་ནང་བཞིན་ཡིན། ཁྱུང་ནམ་མཁའ་ནས་བྱ་ཡི་སྟེང་ལ་བབས་པ་ཡིན། ཁྱེད་ཀ་མ་ལ་ཤཱི་ལའི་ལྟ་བ་དེ་སྤྲེའུ་མལ་ནས་ཡར་ཤིང་ལ་འཛེགས་པ་ནང་བཞིན་རིམ་གྱིས་པ་རེད། ངས་དེ་རེད། ཡིན་ཟེར་འདི་གི་ཐབས་ཀྱི་ཆ་མི་དགོས་ཟེར་དེ་དོན་དག་འདི་རེད། དོན་དག་དགེ་བཤེས་ལགས་ད་གིན་གསུང་ཡ་དེ་ལན་དེ་འོ་དེ་ རེད། ད་ཅིག་ཅར་བ་དང་རིམ་གྱིས་པ་ཟེར་དེ་གི་ དེ་འདི་འདི་ཧྭ་ཤང་དེ་ཡང་ཧྭ་ཤང་གཞན་པ་མོ་ག་བྱས། འདི་ཀ་མ་ལ་ཤཱི་ལ་དང་རྩོད་པ་རྒྱག་མཁན་ཆོས་རྒྱལ་སྲོང་བཙན་ཁྲི་སྲོང་ལྡེ་བཙན་དཔང་པོ་ལ་བཙུགས་པའི་སྐབས་ཀྱི་རྩོད་པ་རྒྱག་མཁན་ཧྭ་ཤང་།